སྦེལ་ཇམ་ནས་གུ་ཕུར་བུ་དོན་གྲུབ་ཀྱིས་འཚམས་འདྲི་ཞུ་གི་ཡོད། འཛམ་གླིང་ཁྱོན་ཡོངས་ལ་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་བྱས། ཡང་སྒོས་ཨ་ནི་ཡུ་རོབ་ནང་ལོགས་ལ་ཡོད་པའི་བོད་རིགས་རྣམ་པ་ཚོ་ལ་ཡ་འཚམས་འདྲི་ཞུ་གི་ཡོད། དེ་དང་མཉམ་དུ་ད་དམིགས་བསལ་གྱིས་ད་རེས་སྦེལ་ཇམ་ནང་གནས་སྡོད་བོད་མི་ཚང་མ་ལ་ཡ་འཚམས་འདྲི་ཞུ་ཡ་བྱས། ད་འདི་ཁ་སང་སྔོན་མ་ཅིག་ནས་གནས་ཚུལ་འདུག་སེ་བྱས་ཐོན་བསྡད་པ་ཅིག་རེད། ད་འདི་ངས་ཞུ་དགོས་ཞུ་དགོས་བསམ་བྱས་འདུག་སེ་ལྷག་བསྡད་སོང་། ད་ཉི་མ་བཞི་ལྷག་བཞག་འདུག་སེ་བྱས། ཨ་ནི་སོ་སོའི་དུས་ཚོད་ཐོན་མ་ཐོན་བྱས་བྱས་ཨ་འདྲས་ལྷག་སོང་དགོངས་སེལ་ཞུ་གི་ཡོད། ད་འདི་ལ་ཡ་དེང་སང་ཁབ་ལུད་རྒྱག་ཡ་གི་རིམ་པ་ཞིག་ཐོན་ཡོང་གི་འདུག་དངུལ་ཁབ་ལུད་རྒྱག་ཡ། ད་སོ་སོའི་ངོས་ནས་ཅིག་དཀའ་ལས་བརྒྱབ་ནས་བྱས། མཚན་ཕར་བསྐྱལ་ནམ་ཚོད་སུས་བྱས་དཀའ་ལས་རྒྱབ་འཇོག་གི་དངུལ་འབྱོར་བ་ད་རྒྱུ་ནོར་འདི་རང་བཞིན་གྱི་འདུག་སེ་བྱས་ཁབ་ལུད་རྒྱག་མཁན་གྱི་རིགས་ཅིག་འདུག་སེ་སླེབས་ཀྱི་འདུག་དྲ་རྒྱའི་ཐོག་ལ་ཡ། ཁ་སང་དང་པོའི་ཐོག་དང་པོ་དུ་བ་ལ་ཡ་ད་ལྟ་Bpost ཟེར་ཅིག་གི་ཐོག་ནས་སླེབས་ཀྱི་འདུག Belgium Post Office ཟེར་ཞུ་བ་དེ་འདྲས་ཅིག་གི་ཐོག་ནས་ཁྱེད་རང་གི་ནི། ཅ་ལག་པར་སེལ་སླེབས་ཀྱི་འདུག་ཟེར། པར་སེལ་དེ་ཕ་གིར་སླེབས་ཤག་ཨ་ནི་ཁྱེད་རང་པར་སེལ་དེ་ལེན་ག་ལེན་ཡ་ལ་ཡ་ཁྱེད་རང་དེའི་འོག་གི་དྲ་རྒྱ་དེ་ནང་འཛུལ་དགོས་རེད་ཟེར་བྱས་འོག་ལ་ཡ་ལིང་འདྲ་པོ་ཞིག་སྤྲད། འདི་འདྲས་བྱེད་ཀྱི་འདུག་ད་ལིང་དེའི་ནང་ལ་ཡ་འཛུལ་ནས་འཛུལ་བའི་རྗེས་ལ་ཡ་རིམ་པས་རིམ་པས་རིམ་པས་ཅིག་ག་ཚོད་རེད། བརྡབ་གཏོང་ནང་འཛུལ་བའི་བཟོ་འདྲ་བྱས་བྱས། ལིང་དེ་ནང་འཛུལ་བའི་རྗེས་ལ་ཡ་ཨ་ནི་ཁ་པར་ཚང་མ་ལོ་ཁ་འགག་འགྲོ་གི་འདུག་ཟེར། ཨ་ནི་ཁ་ཤས་ཁ་ཤས་ཁ་པར་ནང་ལོགས་ཡང་ཅིག་གནས་ཚུལ་གཞན་པ་དེ་འདྲས་ཆགས་འགྲོ་གི་ཡོད་ས་རེད། འོ་དེ་འདྲས་བྱས་བྱས་ཨ་ནི་དཀའ་ངལ་མང་པོ་ཅིག་འཕྲད་ཤག་ཨ་ནི་འདི་ཅིག་སྦེལ་ཇམ་ས་གནས་ཀྱི་ངོས་ནས་ཉེན་རྟོག་པའི་ངོས་ནས་རྩད་གཅོད་བྱས་པར་ད་དང་པོ་དུ་བ་མང་པོ་ཅིག་ང་ཚོ་སྦེལ་ཇམ་ཁོ་རང་ཚོའི་མི་དེ་འདྲས་འདུག་ཨ་ནི་ཅིག་ཡུ་རོབ་གཞན་པ་ནས་ཡོང་རྒྱུ་མི་དེ་འདྲས་མང་པོ་འབྱོར་ཤག་ང་ཚོ་བོད་པ་ལས་ག་ལ་ག་ཙམ་འབྱོར་ཤག་འདུག་ཟེར་བྱས། ཨ་ནི་འདིའི་གི་དེ་མགོ་སྐོར་བཏང་ཡ་འདྲ་པོ་དེ་ཛ་དྲག་ཅིག་རིག་ནས་ཨ་ནི་ཁ་སང་སྦེལ་ཇམ་གྱི་ཨ་ནི་Post Office འབྱོར་བ་Bpost Office ཁོང་ཚོའི་ཝེབ་སའིཊ་སྒང་ལ་ཡ་གསལ་བཤད་བྱས་ཤག་ང་ཚོས་ཁྱེད་རང་ཚོ་ལ་ཡ་འདི་འདྲས་ཀྱི་འབྲེལ་བ་བྱེད་ཀྱི་མ་རེད་ཟེར་བྱས། ཁྱེད་རང་ཚོའི་ཅ་ལག་ཁྱེད་རང་ཚོ་ལ་གལ་སྲིད་ཅ་ལག་སླེབས་ཀྱི་ཡོད་པ་ཡིན་ན་ངེས་པར་དུ་ཧ་གོ་དགོས་ཡ་གཅིག་ག་རེ་རེད་ཟེར་ན། ཁྱེད་རང་ལ་ཅ་ལག་སླེབས་ཀྱི་ཡོད་མེད་དེ་བསམ་བློ་བཏང་དགོས་རེད། ཁྱེད་རང་ཅ་ལག་སླེབས་ཀྱི་ཡོད་ན། ཁྱེད་རང་གི་ཅ་ལག་འདི་ག་ནས་བཏང་གི་ཡོད་རེད། ག་ག་སླེབས་ཡོད་རེད། ཁྱེད་རང་གི་tracking number དེ་བརྒྱུད་བྱས་རྩད་བྱས་ཡོད་རེད་ཟེར་བྱས། འོ་དེ་བྱས་གསུངས་ཤག་དེ་མ་ཡིན་ན་གང་བྱུང་མང་བྱུང་ལ་ཡ་འདུག་སེ་བྱས་ནས་ལྟ་ཡ་མེད་པ་རེད། འདི་ད་རེས་Bpost གི་phishing འདི་ད་ཚིག་ཟུར་པ་ཁབ་ལུད་ཀྱི་འགྲོ་སྟངས་འདི་ཨ་ནི་Bpost སྦེལ་ཇམ་གྱི་Post Office གི་མ་རེད་ཟེར་བྱས་སོ་སོའི་ངོས་ནས་ཨ་ནི་འདི་ལ་ཡ་ཡིད་གཟབ་གནང་དགོས་ཀྱི་རེད་ཟེར་བྱས་གསལ་བཤད་ཅིག་གནང་ཤག་འོ་འདི་གནས་སྟངས་གཅིག་རེད་ཤག་ད་འདི་ནས་Bpost གི་འདི་ལམ་ལྷོང་ཅིག་བྱུང་མེད་པ་ཡིན་ཟེར་བ། ད་མ་རྩ་ཁག་ནི་མེད། མི་མང་པོ་ཅིག་འདི་ཁབ་ལུད་ཤོར་ཡོད་ཀྱི་དེ་ལས་འདི་ཙམ་ལམ་ལྷོང་མ་བྱུང་བ་སོང་ཙང་། ད་ལྟ་སྦེལ་ཇམ་ནང་ལོགས་ལ་ཡ་ཁ་པར་ཨང་གྲངས་སྦེལ་ཇམ་གྱི་ཁ་པར་ཨང་གྲངས་གཅིག་གི་ནས་ད་གང་ལྟར་རྩད་བཅད་མ་ཐུབ་པའི་ཁ་པར་ཨང་གྲངས་གཅིག་འདུག་ད་འདི་Base མ་རེད་ཤག Base ཡིན་ན་སྤྱིར་བཏང་གི་བརྟན་པོ་ཞེ་དྲག་རེད། Base ཟེར་ཅིག་རེད། ཨ་ནི་ཁ་པར་ཨང་གྲངས་གཞན་པ་ཞིག་འདུག་ཀླད་ཀོར་32འདི་སྦེལ་ཇམ་རང་བྱས། ཨ་ནི་4723864755 བྱས་པས་འདུག་ད་འདིའི་སྒང་ནས་ཨ་ནི་ཁྱེད་རང་ལ་ཡ་པར་སེལ་ལེན་ཡ་འདུག་ཨ་ནི་ཁྱེད་རང་འདི་བྱེད་ག་ཤོག་ཟེར་བྱས་ཁོང་ཚོས་འདི་འདྲས་ཅིག་སྐད་ཆ་བཤད་ཀྱི་འདུག་ད་འདི་ཡང་ཁབ་ལུད་རེད་ཤག་བྱས་ཙང་། འོ་འདི་རེད་དེ། འོ་འདི་ཁབ་ལུད་རེད་ཤག་ཞུ་ཡ་ཡིན། འདི་དངུལ་ཁབ་ལུད་རྒྱབ་མཁན་དེ་རེད་ཤག་བྱས་ཙང་། འདིའི་རིགས་དེ་ཚོ་ལ་ཡ་ང་རང་ཚོའི་ངོས་ནས་བཟོད་བསྲན་བྱེད་དགོས་འདུག་ཅ་ལག་བཏང་རྒྱུ་དེ་ཚོ་སླེབས་ཡོད་འདུག་དེ་ཀོན་ཊོལ་བྱེད་ག་ཤོག་ཟེར་བྱས། ཨ་ནི་ཁོང་ཚོས་ཀྱི་འདི་འོག་དེ་ལིང་ཞིག་སྤྲད་འདུག་བ། ལིང་ཞིག་སྤྲད་འདུག་བ་དེ་ལ་ཡ། ཚིག་དེ་དག་ག་རེ། ལིང་སྔོན་པོ་ཞིག་སྤྲད་འདུག་བ། ད་འདིའི་སྒང་སླེབས་པའི་རྗེས་ལ་ཡ་ཨ་ནི། ད་ཁྱེད་རང་གི་ཁ་པར་ནང་ལོགས་ལ་ཡ་ཧེ་ཀིང་བྱས་ད་ཁྱེད་རང་གི་བེང་ཌི་ཊེལ་ད་ཚུར་ད་ག་རེ་ག་རེ་ལེན་གྱི་ཡོད་ན་ལས་ལེན་ཡ་ཡོད་པ། ཨ་ནི་ཅིག་མང་པོ་ཅིག་གི་ཁ་པར་ནང་ལོགས་བྷའི་ར་སི་བླུགས་ནས་འདི་འདྲས་ཀྱི་དཀའ་ངལ་ཞིག་སྤྲད་ཀྱི་འདུག་ཟེར་བྱས་བཤད་ཀྱི་འདུག་བྱས་ཙང་འདིའི་རིགས་ལ་ཡ་ང་ཚོས་ག་དུས་ཡིན་ནའི་གཟབ་གཟབ་གནང་དགོས་ཀྱི་འདུག་ཞུ་ཡ་ཅིག་ཡིན། ད་གནད་དོན་གསུམ་པ་འདི་ལ་ཡ། ད་ཁ་སང་འདི་ནས། ད་ད་ལྟ་ང་ཚོ་གནད་དོན་གཉིས་པ་གི་ད་ལྟ་དེ་འདུག་ད་ལྟ་དེ་ཁ་པར་ཨང་གྲངས་75བྱེད་རྒྱུ་འདི་གི་སླེབས་ཡ་དེ་ ཐེངས་མ་གཅིག་ཟེར་མི་འདུག་ཐེངས་མ་གཉིས་གསུམ་དེ་བཏང་ཡོང་གི་འདུག་ཉི་མ་གནངས་ཚ་གནངས་ཚ་ལ་ཡ་ཁ་པར་མེ་སེ་ཇི་བཏང་བྱས་ཡོང་གི་འདུག་བྱས་ཙང་ད་འདི་ད་ལྟ་ང་ཚོས་ཧ་གོ་བ་དེ་སྦེལ་ཇམ་ཡ་འདུག་ཧ་གོ་བ་རེད། ཡུ་རོབ་ཁྱོན་ཡོངས་ལ་ཡ་ཡོད་སྲིད་ཀྱི་རེད། འབྱུང་སྲིད་ཀྱི་རེད། ཨ་ནི་འཛམ་བུ་གླིང་ཁྱོན་ཡོངས་ལ་ཡ་དེ་འདྲ་ཡོང་སྲིད་ཀྱི་རེད། བྱས་ཙང་འདིའི་ཆེད་དུ་ཨ་ནི་ལྷན་རྒྱས་ཚང་མ་ལ་གཟབ་གཟབ་གནང་རོགས་བྱེད་ཞེས་བྱས་འོ་དེ་ཞུ་གི་ཡོད། ཅིག་དངུལ་ཁ་བསླུས་ཤོར་བ་ཡིན་ན་འདི་ཕངས་པོ་རེད་བ། ག་སོ་སོ་སོས་དཀའ་ལས་རྒྱབ་རྒྱབ་རྒྱབ་ནས་ཨ་ནི་འདི་དོན་མེད་ཀྱི་ཆུ་ལ་ཤོར་བ་འདྲ་བྱུང་བ། ད་གནད་དོན་གཞན་པ་ཅིག་ཡོད་རེད་དེ་ལ་ཡ། ད་ཨོན་ལའིན་ཤོ་པིང་འདི་ལ་ཡ། ཨོན་ལའིན་ཤོ་པིང་གི་རྙོག་དྲ་གཅིག་འདུག་ད་དེང་སང་འཛམ་བུ་གླིང་ནང་ལོགས་ལ་ཡ་སྤྱིར་བཏང་གི་ཅ་ལག་ག་རེ་ཉོས་པ་ཡིན་ནའི་ཨོན་ལའིན་སྒང་ནས་གོང་ཁེ་པོ་ཡོད་པ་དང་གོང་བེད་ག་ལ་ཡ་ཁྱེད་རང་གིས་བསྐུར་བའི་ཀོ་ལི་ཊི་དང་སྤྲད་འོང་མ་རེད་ཟེར་ཡ་འདྲ་པོ་དང་འདྲ་མ་འདྲ་ལུང་པ་གང་ཞིག་ཐོན་ཡོང་གི་འདུག་བ། ད་མི་ཚང་མ་ལོ་དངུལ་བསགས་འདོད་ཡོད་པ་རེད། དངུལ་གཏོར་འདོད་མེད་པ་རེད། དངུལ་བསགས་ཡག་གི་འདོད་པ་བྱས་གཏོར་ཡག་འདོད་པ་མེད་དུས་ཙམ་པ་ལ་ཡ་ཨ་ནི་གོང་ག་དེ་ཁེ་ནས་ད་ཅིག་ཧྥི་རི་ཟེར་ནས་རིན་མེད་རིན་མེད་ཐོག་ནས་སྤྲད་ཡག་དེ་ཅིག་ཆགས་བསྡད་ཡོད་རེད། གོང་ག་དེ་ཁེ་པ་བྱུང་ནས་ཡག་གི་ཚང་མ་ལོ་བསམ་གི་རེད། རང་མ་རེད་འགྲོ་མ་རེད་ཚང་མ་ལོ་ང་ཚོ་ཚང་མ་འདི་འདྲ་བསམ་གི་ཡོད་རེད། ཡིན་ནའི་ལས་གཟབ་གཟབ་གནང་དགོས་ཡ་ཅིག་ལ་ཡ། ཁ་སང་ང་ཚོ་ས་གནས་ཨན་ཊི་ཝེར་པན་ང་ཚོ་སྦེལ་ཇམ་གྱི་ས་གནས་ཀྱི་ཇོ་ལགས་གཅིག་གིས་ད་ལྟ་ང་རང་ཚོའི་སྤུ་གུའི་ཆེད་དུ་ག་རེ་ཡིན་ནའི་ཉོ་དགོས་ཀྱི་ཡོད་རེད། སྤུ་གུ་བྱས་ཙང་ཨིན་ཊར་ནེཊ་གི་དེའི་སྒང་ལ་ཡ་དེ་འདྲས་ཤིག་ཡོད་རེད། དེ་འདྲས་ཤིག་འདུག་གསུངས་སོང་སྟེ། ད་དེ་ལ་ཡ་ཨ་ནི་ཁོ་རང་གིས་ད་ལྟ་སྤུ་གུའི་བི་ཌི་ཡོ་གེམ་ཉོ་ཡ་འདུག་ཨ་ནི་འདི་ཉོ་ཡ་དུས་རྒྱུན་ཡིན་ནའི་འདི་ཉོ་ག་ཕྱིན་པ་ཡིན་ན་ཚོང་ཁང་ནང་ལོགས་ལ་ཡ་ཡུ་རོ་500་དང་500་ལྷག་ཞིག་རེད། འདི་ཨིན་ཊར་ནེཊ་འདི་ནང་ལོགས་ནས་ཨ་ནི་ཡུ་རོ་90་ཙམ་ཞིག་ཡིན་ཞེས་ལབ་བཞག་གཅིག་བལྟས་པ་ཡིན། བཏང་གླ་འདི་ལས་སྒོར་མོ་3་དང་ཙ་ཙ་སྒོར་མོ་4་ད་གོང་ད་སྒོར་མོ་100་ཡས་མས་ཤིག་མི་ཤོར་འགྲོ་གི་མི་འདུག་འདི་ཉོ་ཡག་གི་ཐག་བཅད། ཨ་ནི་ཁོ་རང་ལ་ཡ་ཕར་ཚུར་འབྲེལ་བ་བྱས་ཡིན། འབྲེལ་བ་བྱེད་དུས་ཙམ་པ་ཨ་ནི་ད་འདུག་སེ་ཡི་གེ་འདི་ཚོ་ཕར་བཏང་ཚུར་བཏང་བྱས་བྱས་འདུག་སེ་ཡིག་ལན་ཡི་གེ་ཕར་བཏང་ཚུར་བཏང་བྱས་མགྱོགས་ཡིག་ལན་འདུག་སེ་སླེབས་བསྡད་ཤག་ནོ་དེ་བཏང་གླ་དུས་རྒྱུན་མང་པོ་ཆགས་ཡོད་ཚོད་ཡིན་ནའི་རེད། དེ་བཏང་བ་དེ་སྒོར་མོ་4་དང་པེ་ཤག་90་ཙམ་ཞིག་འགྲོ་གི་མི་འདུག་ད་འོ་འདུག་སེ་བྱས་ཕར་བཤད་ཚུར་བཤད། ཨ་ནི་རྗེས་ལ་ཡ་བཏང་ད་ཁོ་རང་གིས་བཏང་ཡག་དྲ་ཚིགས་ཤིག་བཏང་གི་འདུག་ས། དེ་ཁོ་རང་གིས་དྲ་ཚིགས་འདི་འདྲས་ཤིག་བཏང་ཡོང་གི་འདུག་ཟེར། དྲ་ཚིགས་འདི་འདྲས་ཅིག་སྒང་བཏང་ཡོང་དུས་ཙམ་པ་ལ་ཡ། དྲ་ཚིགས་འདི་ལེན་དགོས་འདུག་ཟེར། དྲ་ཚིགས་འདི་སྒང་ལ་ཡ་ལེན་བྱས་ཨ་ནི་དངུལ་བླུག་ཡ་ཡིན་ཟེར་འདུག་དྲ་ཚིགས་འདི་སྒང་འདུག་བཟོས་ཨ་ནི་དངུལ་ཁང་གི་ཁ་བྱང་འདི་ག་བརྒྱབ། ཕར་བླུགས་པ་ད་ག་ལ་ཡ། ཐོབ་ག་ལམ་སང་ཁོ་རང་ཨ་ནི་དངུལ་ཁང་ཁོ་རང་གི་དངུལ་གྱི་ཁ་བྱང་བུ་ཡོད་རེད་པ། དངུལ་གྱི་བྱང་བུ་དངུལ་ཁང་བྷི་ལོག་སོ་བརླག་སོང་ས། ད་ག་འདྲ་ཡལ་སོང་ས། ད་ག་འདྲ་སྒོ་ཕྱེ་མ་ཐུབ་ལས་ཀ་བྱེད་མ་ཐུབ་ཆགས་སོང་ས། ལས་ཀ་བྱེད་མ་ཐུབ་ཆགས་དུས་ཙམ་པ་ལ་ཡ་ད་ལམ་སང་དེ་དོགས་པ་ཟ་ནས་ད་དེ་ནས་དོགས་པ་ཟ་གི་རེད། དོགས་པ་ཟ་ནས་ཨ་ནི་ཕར་དངུལ་ཁང་ལ་ཡ་ཁ་པར་བཏང་འདི་བྱས་ཨ་ནི་ཨེ་ཌི་རེ་སི་བརླག་སོང་ལབ་ཡིན་ག་འདྲ། ཨ་ནི་དངུལ་ཁང་ནས་ཚུར་འདི་བྱས་ད་བར་ད་ཚུར་སྐད་ཆ་བཤད་ཡོང་དུས་ཙམ་པ་ལ་ཡ་དངུལ་ཁང་གི་དངུལ་ཁང་ཁ་ཤས་ལ་ཡ་ཅིག་ཀམ་པུ་ཊར་སིས་ཊེམ་གློག་ཀླད་ཀྱི་ཚན་པ་དེ་ཚོ་ཡག་པོ་ལས་ཀ་བྱེད་དུས་ཙམ་པ་ལ་ཡ་ཨ་ནི་ཕར་ཕྱོགས་ཀྱི་དངུལ་ལེན་མཁན་འབྱོར་བ་འདི་ལ་ཡ་དོགས་པ་ཟ་ན་དངུལ་ཁང་འདི་གི་ཁྱེད་རང་གི་དངུལ་བྱང་འདི་ལམ་སང་སྒོ་ལྕགས་བརྒྱབ་བཞག་ཟེར། སྒོ་ལྕགས་བརྒྱབ་བྱས་ཁོས་ཕར་འཐེན་མ་ཐུབ་བྱས་དངུལ་འཐེན་མ་ཐུབ་བྱས་སྒོ་ལྕགས་བརྒྱབ་བཞག་འདུག་བ། འོ་དེ་འདྲས་བྱས་བཞག་ཟེར་སྟབས་ཡག་ནི། བྱས་ཙང་དངུལ་ཁ་བསླུས་ཤོར་ཡོད་མ་རེད། ད་འདི་འདྲས་ཞིག་ཡོང་གི་འདུག་ཟེར་བྱས་ཨ་ནི་རྩད་གཅོད་དུས་ཙམ་པ་ད་ལྟའི་གི་འདི་ཨོན་ལའིན་ཤོ་པིང་དང་ད་ཁོ་ཚོ་ག་ཅག་ཁོ་ཚོ་གི་འདི་བཟོ་མཁན་འབྱོར་བ། ཁོས་བཟོ་ཡ་འདི་མི་གཞན་པ་ཅིག་མི་གཞན་པ་ཅིག་གིས་ད་ས་གནས་སྦེལ་ཇམ་ས་གནས་ཡི་གེ་ཚོད་ཐག་བསྡད་ས་ཅིག་ཡོད་རེད། དེ་ཡི་གེ་ལ་བསྡད་མཁན་མི་ཅིག་གི་ཁ་བྱང་དང་དེ་ག་ཚང་མ་བླུགས་བྱས་ཨ་ནི་བརྒྱབ་བཞག་འདུག་བ། པར་དེ་མི་དེ་གི་པར་བྱས་ད་དེ་ཉེན་རྟོག་པས་རྩད་བཅད་ཕར་ཚུར་བྱས་མི་དེ་འཇུ་ག་ཕྱིན། ཡི་གེ་འཇུ་ག་རིམ་པ་མི་དེ་ནི་རྒྱན་གོག་ལག་པས་ཁྱོར་ཚད་ཅིག་རེད་བཞག་པོ་དེ་གི་ཧ་གོ་དགོས་ཀྱི་མི་འདུག་ག་ཟེར་ན་མི་དེ་གི་ཁ་བྱང་དང་མི་དེ་གི་པར་དང་དེ་ག་ཚང་མ་བེད་སྤྱོད་བཏང་བྱས་དངུལ་ཁ་བསླུས་རྒྱག་གི་ཡོད་རེད། བྱས་ཙང་འདི་དང་འདི་འདྲ་བ་ང་ཚོ་འཛམ་བུ་གླིང་ག་ས་ག་ལ་ཡོང་གི་ཡོད་རེད། བྱས་ཙང་དེང་སང་དྲ་རྒྱའི་ཐོག་ནས་ཉོ་ཆ་རྒྱག་དགོས་ཀྱི་ཡིན་ན་དུས་རྒྱུན་སོ་སོས་རྒྱབ་ས་ཏན་ཏན་ཡོད་པ་ཡིན་ན་དེ་ཚོ་ལ་ཡ་དེ་ཚོ་རྒྱབ་མ་ཐུབ། གང་བྱུང་མང་བྱུང་ལ་ཡ་རྩ་བ་ཉིད་ནས་རྒྱབ་ཡ་མི་འདུག་ཟེར་བྱས། ལྷག་པར་དུ་ལ་ཡ་ཨ་ནི་དྲ་ཐག་ཞིག་བཏང་བྱས་དྲ་ཐག་འབྱོར་བ། ག་སོ་རེད་དེ། དྲ་ཐག་འདྲ་པོ་ཞིག་བཏང་བྱས་ཨ་ནི་འདི་ལེན་བྱས་ཨ་ནི་འདི་ནང་པེ་ཤ་བླུགས་ཟེར་དེ་ཚོ་རྩ་བ་ཉིད་ནས་ལག་པ་འཆང་ཡ་ཡོད་ས་མ་རེད། འདི་ཁྱེད་རང་གི་དངུལ་ཁང་རྦད་ག་དངུལ་ཚང་མ་ཕར་བཏོན་བཏོན། དངུལ་གཅིག་འཐེན་ཚར་སོང་ན་ཚུར་རྩ་བ་ཉིད་ནས་རག་གི་མ་རེད། འོ་དེ་བཤད་འདུག་ཟེར། བྱས་ཙང་གནས་ཚུལ་འདི་འདྲ་ཡོང་གི་འདུག་བྱས་ཙང་ང་ཚོ་ཚང་མ་ལོག་གི་གཟབ་གཟབ་གནང་དགོས་ཀྱི་འདུག་ཞུ་ཡ་ཡིན། ད་དེ་སྦེལ་ཇམ་གཅིག་པོ་མ་རེད། ཡུ་རོབ་གཅིག་པོ་མ་རེད། ཨ་རི་གཅིག་པོ་མ་རེད། རྒྱ་བལ་འབྲུག་གསུམ་ག་པར་ཡིན་ནའི་དེ་འདྲ་ཡོང་གི་རེད། བྱས་ཙང་འདི་གས་གསུམ་ལ་ཡ་གཟབ་གཟབ་གནང་དགོས་ཀྱི་འདུག་ཁྱེད་རང་ལ་ཡ་ཅ་ལག་སླེབས་ཀྱི་འདུག་ཁྱེད་རང་ལ་ཡ་ཅིག་ལོ་ཊ་རི་ཐོབ་ཤག་ཨོ་ཁྱེད་རང་ལ་ཡ་དངུལ་འདི་གས་ཅིག་མི་གཅིག་གིས་བཤུ་བཤགས་སྤྲད་རེད་ཤག་འདི་ཅིག་གྱང་ཁ་ཤོག་ཟེར། འདི་བཤུ་བཤགས་ཟེར་བ་ད། མི་ཤི་འགྲོ་མཁན་དེ་འདྲའི་རྒྱུ་ནོར་དེ་འདྲ་ཁྱོད་རག་ཡ་རེད་ཤག་ཟེར་འགྲོ་མགོ་སྐོར་བཏང་འགྲོ། ཨ་ནི་ཁྱོད་ལ་ཡ་རྒྱན་ཤོག་དེ་འདྲ་ཐོབ་ཤག་ཟེར་འགྲོ་ད། ཨ་ནི་ཁྱོད་ལ་ཅ་ལག་རྙིང་པ་སླེབས་ཡ་རེད་ཤག་ཟེར། ཨ་ནི་ཁྱོད་ལ་ཡ་ཅིག་འོ་དེ་འདྲའི་ཅ་ལག་དཔེ་གོང་ཆེན་པོ་དེ་འདྲའི་གོང་ཁེ་པོ་ཞེ་པོ་བཙོང་གི་ཡོད་ས་དེ་འདྲས་ཀྱི་གནས་ཚུལ་བྱུང་གི་འདུག་ན་ཡིན་གཅིག་མིན་གཅིག་བསམ་བློ་གནད་ལ་ཕབ་བྱས་ལས་ཀ་བྱེད་དགོས་ཀྱི་འདུག་ཞུ་ཡ་ཡིན། བཤད་མི་ཤོག་སོ་སོའི་གི་དངུལ་བསགས་བསྡད་ཡོད་དུས་ཚང་མ་ག་ལེ་ག་ལེ་བརླག་འགྲོ་ཡ་ཉེན་ཁ་འདུག་བྱས་ཙང་ཚང་མ་ལོག་གི་གཟབ་གཟབ་གནང་རོགས་བྱེད་ཞུ་ཡ་ཡིན། ལགས་སོ་ཐུགས་རྗེ་ཆེ། འདི་ཕར་ཚུར་བརྒྱུད་སྐུར་གང་མང་མང་ཞིག་གནང་ཐུབ་པའི་རེ་བ་ཞུ་གི་ཡོད། ཐུགས་རྗེ་ཆེ་གནང་། ཨ་ནི་ཁ་སང་སྔོན་མ་གི་ངས་བརྙན་ཐུང་འདུག་བྱས་ང་རའི་སེམས་ནང་གི་སྐད་ཆ་དེ་འདྲ་ཞུས་བཤད་རྒྱུ་དེ་ཚོ་མང་པོ་ཅིག་ལ་ཡ་མི་མང་མང་པོ་ཞེ་པོ་ཅིག་གིས་བཀའ་མོལ་གནང་ཤག་ཐུགས་རྗེ་ཆེ། དེ་ཚོ་ལ་ཡ་མཆན་བཀོད་མཁན་དཔེ་མི་སྲིད་མང་པོ་བྱུང་ཤག་ཐུགས་རྗེ་ཆེ། ད་མཆན་ཟེར་དེ་ག་དུས་ཡིན་ནའི་ལས། སོ་སོ་ལ་ཡ་ཁྱེད་རང་ཡག་པོ་འདུག་ཁྱེད་རང་གིས་སྐད་ཆ་ཡག་པོ་བཤད་ཟེར་གཅིག་པོ་མ་རེད། ཁྱོད་སྡུག་ཅག་འདུག་ཟེར་མཁན་ཡོད་རེད། ཁྱོད་ཀྱིས་བཤད་སྟངས་འགྲིག་གི་མི་འདུག་ཟེར། ཁྱོད་ཀྱི་རྒྱུ་མཚན་མི་འདུག་ཟེར་མཁན་ཡོད་རེད། ཁྱོད་འདྲ་མ་འདྲ་ཡོང་གི་རེད། ནས་མི་རེ་རེ་ལ་ཡ་བསམ་བློ་རེ་རེ་རེད། མཛོ་རེ་རེ་རྭ་ཅོ་གཉིས་དེ་རེད། རྭ་ཅོ་གཉིས་ཡིན། ད་སོ་སོའི་གནས་སྟངས་ལོགས་ཀ་རེད་པ། སོ་སོའི་བསམ་ཚུལ་བཤད་ཡོང་དུས་ཙམ་པ་འདི་རེད། ཡིན་ནའི་དེ་རིང་གི་ངས་འདི་ཞུ་ཡ་འདི་ང་རང་ཚོའི་བོད་པ་ཁྱོན་ཡོངས་ལ་ཡ་ཅིག་ཉེན་ཁའི་གནས་ལས་སྐྱོབ་ཡག་གི་ཆེད་དུ་ཞུ་གི་ཡོད། བྱས་ཙང་གང་མང་མང་ཅིག་ཨ་ནི་ཕར་ཚུར་བརྒྱུད་སྤེལ་གནང་ཐུབ་པའི་རེ་བ་ཞུ་གི་ཡོད། 100་ལ་མ་ཕན་ནའི་10་ལ་ཕན་གི་རེད། 10་ལ་མ་ཕན་ནའི་གཅིག་ལ་ཕན་གི་རེད། བྱས་ཙང་གནང་རོགས་བྱེད། ཐུགས་རྗེ་ཆེ། བཀའ་དྲིན་ཆེ།